ཨོ་རྒྱན་གུ་རུ་པདྨ་འབྱུང་གནས་ཀྱི། རྣམ་ཐར་དོན་བསྡུས་སྙན་ངག་རང་གྲོལ་བཞུགས། ཨེ་མ་ཧོ། བཀའ་གདམས་དང་པོ་འོག་མིན་ཞིང་ཁམས་ན། ཆོས་སྐུ་སྐུ་གསུམ་བསམ་ལས་འདས་པ་ཡི། བདེ་གཤེགས་བཀའ་བགྲོས་བསྟན་དང་འགྲོ་བའི་མགོན། རང་སྣང་གུ་རུ་མཚོ་སྐྱེས་རྡོ་རྗེ་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྣམ་འདྲེན་དང་ལས་གདུལ་བྱ་སྐྱོང་བའི་མཆོག། པདྨ་དཀར་པོ་ཤཱཀྱའི་རིགས་སུ་འཁྲུངས། འཛམ་བུ་གླིང་དུ་སྲིད་གསུམ་ཆོས་ལ་བཀོད། འགྲོ་དོན་མཐར་ཕྱིན་ཨོ་རྒྱན་པདྨ་གྲུབ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འདུལ་བའི་སྲོལ་འཛུགས་མདོ་སྔགས་རྒྱུད་ལུང་བསྟན། སོ་སོར་དོན་གཟིགས་ཇི་སྙེད་རྣམ་པར་མཁྱེན། འགྲོ་མང་ཡང་དག་ལམ་མཆོག་སྟོན་དང་བཞུགས། གདུལ་བྱའི་ཁམས་གཟིགས་པདྨ་འབྱུང་གནས་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྐུ་གསུམ་སྒྱུ་འཕྲུལ་དྲ་བའི་རྣམ་རོལ་ཅན། འགྲོ་བའི་དོན་མཛད་ཟླ་སྣང་ཀོ་ཤའི་ཚུལ། ཁྱབ་བརྡལ་རང་བྱུང་པདྨའི་སྡོང་པོ་ལས། རང་བྱུང་སྐུ་འཁྲུངས་པདྨ་འབྱུང་གནས་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ངོ་མཚར་མཚན་དཔེའི་ཡོན་ཏན་ལྷུན་རྫོགས་ནས། སྐྱེ་འཆི་གཉིས་སྤངས་འཇའ་ལུས་རྡོ་རྗེའི་སྐུ། བསྟན་འགྲོའི་དོན་དགོངས་རྡོ་རྗེའི་སྒྲ་དབྱངས་སྒྲོགས། ཙིཏྟ་སྤྲུལ་སྐུ་པདྨ་འབྱུང་གནས་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བསོད་ནམས་ཡེ་ཤེས་འབྲས་བུ་མཆོག་སྨིན་སྐུ། ཨིནྡྲ་བོ་དྷིའི་སྲས་སུ་མངའ་གསོལ་བའི། ཨོ་རྒྱན་ཡུལ་གྱི་ཕྲན་སྲས་ཆོས་ལ་བཀོད། ཨོ་རྒྱན་གུ་རུ་པདྨ་རྒྱལ་པོ་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྤྱོད་པའི་དུས་གཟིགས་འཇིགས་རུང་གནས་ཀུན་གཤེགས། ཡེ་ཤེས་ཞལ་གཟིགས་འཇིག་རྟེན་བྲན་དུ་འཁོལ། མ་ཚོགས་མཁའ་འགྲོ་ཡོངས་ཀྱིས་ཤིས་པར་བགྱི། བརྟུལ་ཞུགས་རིག་འཛིན་ཉི་མ་འོད་ཟེར་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མདོ་སྔགས་མ་འདྲེས་སོ་སོའི་དོན་དགོངས་ནས། ཞར་བྱུང་རྩ་སོགས་དགྲ་བཅོམ་དུ་མ་ལ། ཆོས་བཞིན་ཡི་རྒྱུད་ལུང་དོན་བརྒྱུད་ཀྱི། སྨིན་གྲོལ་མཐར་ཕྱིན་བློ་ལྡན་མཆོག་སྲེད་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བསྟན་པའི་སྙིང་པོ་འོད་གསལ་རྫོགས་ཆེན་དོན། ཇི་ལྟར་མཁྱེན་གཟིགས་བཤེས་གཉེན་ཤྲཱི་སེང་དྲུང་། བླ་མེད་སྙིང་ཐིག་དགོངས་འགྲེལ་རྫོགས་པར་མཛད། ཐུགས་རྗེ་མཐར་ཕྱིན་པདྨ་སམ་བྷ་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བདེ་གཤེགས་རྩེ་གསུམ་ལས་ཀྱི་དབང་མོ་ལས། སྒྲུབ་པ་བཀའ་བརྒྱད་རྒྱུད་དྲུག་དངོས་གྲུབ་ཐོབ། དུར་ཁྲོད་བརྒྱད་ཀྱི་རིག་འཛིན་ཞབས་བཏུད་ནས། སྒྲུབ་པ་བརྒྱད་ཀྱི་སྨིན་གྲོལ་རྫོགས་པར་མཛད། མདོ་སྔགས་སྲོལ་འཛིན་ཤཱཀྱ་སེང་གེ་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བསིལ་བ་ཚལ་དུ་ཡང་དག་སྒྲུབ་པ་བརྙེས། སྐུ་ལ་རྫོགས་སོ་ལྷུན་གྱིས་གྲུབ་པ་བརྙེས། པདྨ་བརྩེགས་སུ་རྟ་མགྲིན་སྒྲུབ་པ་བརྙེས། མཆོག་གི་རིག་འཛིན་པདྨ་འབྱུང་གནས་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཧས་ཆེན་རྟག་ཏུ་ཕུར་པའི་སྒྲུབ་པ་བརྙེས། ལྷུན་གྲུབ་བརྩེགས་སུ་མ་མོའི་སྒྲུབ་པ་བརྙེས། གསང་ཆེན་རོལ་དུ་ཡོན་ཏན་སྒྲུབ་པ་བརྙེས། སྲིད་གསུམ་དབང་བསྒྱུར་ཤིང་རྟ་ར་ཁྱི་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ལང་ཀ་བརྩེགས་སུ་མཆོད་བསྟོད་སྒྲུབ་པ་བརྙེས། དབང་ལྡན་བརྩེགས་སུ་དྲག་སྔགས་སྒྲུབ་པ་བརྙེས། བདེ་བྱེད་བརྩེགས་སུ་ཚེ་ཡི་སྒྲུབ་པ་བརྙེས། དཔལ་ཆེན་མངོན་གྱུར་སེང་གེའི་སྒྲ་སྒྲོགས་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྐྱེ་འཆི་མི་མངའ་རྡོ་རྗེའི་སྐུ་བརྙེས་ཀྱང་། མདོ་སྔགས་སོ་སོའི་རྒྱ་འགྲེལ་བརྒྱུད་པའི་ཕྱིར། པདྨའི་བཅུད་དང་འབྱུང་ལྔའི་དྭངས་མ་བསྡུས། ཚེ་དབང་རིག་འཛིན་པདྨ་རཱ་ཛ་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སོ་སོའི་རྣམ་པར་སྨིན་པའི་དོན་མཛད་ཕྱིར། རྡོ་རྗེ་གདན་དུ་ཆོས་ཀྱི་འཁོར་ལོ་བསྐོར། བདུད་ཀྱི་ཟིལ་གནོན་ཕྱོགས་བཞིར་ཞབས་ཀྱིས་བཅགས། འགྲོ་དོན་རིག་འཛིན་ཤཱཀྱ་ཨོ་ལྡན་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཐའ་བཞི་དགུང་འཇོམས་མཚོ་སྟེང་བྲོ་གར་མཛད། ལོག་རྟོག་ཚར་གཅོད་མཁའ་ལ་བྱ་ལྟར་ལྡིང་། སྣང་སེམས་དབང་བཞི་རྫུ་འཕྲུལ་ཉི་ཟླ་འཛིན། ཤཱཀྱའི་རིག་འཛིན་པདྨ་ཐོད་ཕྲེང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དགོངས་བརྡ་རིག་འཛིན་རྗེ་བཙུན་མཆོག་གི་ལམ། མི་འགྱུར་གདོད་མའི་མགོན་པོ་འོག་མིན་འགྱུར། དུས་གསུམ་བདེ་གཤེགས་རིགས་རྣམས་ཀུན་གྱི་བདག། ལྷ་འདྲེ་རིག་འཛིན་མི་འགྱུར་རྡོ་རྗེ་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྙིགས་དུས་འགྲོ་ལ་ཐུགས་བརྩེ་གྱིས་དགོངས་ནས། སྣང་མཐའི་སྤྲུལ་པ་འཛམ་བུ་གླིང་དུ་བྱོན། སྣ་ཚོགས་ཐབས་ཀྱིས་གདུལ་བྱ་མ་ལུས་སྐྱོང་། འགྲོ་དོན་སྟོབས་ཆེན་སེམས་དཔའི་དབང་ཕྱུག་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་གསུམ་དབང་བསྒྱུར་སྟོན་པས་གདུལ་བྱ་སྐྱོང་། འཁོར་བ་དོང་སྤྲུགས་སློབ་དཔོན་འགྲོ་ཀུན་སྒྲོལ། མདོ་སྔགས་བསྟན་པ་མི་ནུབ་སྒྲོན་མེ་སྦར། འགྲོ་དོན་མཁྱེན་གཟིགས་དཔའ་བོ་རྡོ་རྗེ་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ལྷ་ཡི་འགྲོ་འདུལ་གུ་རུ་ཆོས་ཀྱི་དབང་། ལྷ་མིན་འགྲོ་འདུལ་གུ་རུ་གཟི་བརྗིད་དཔལ། མི་ཡི་འགྲོ་འདུལ་གུ་རུ་འཇིགས་ཀུན་བྲལ། ཉོན་མོངས་ཚོགས་འཇོམས་ཡེ་ཤེས་རྡོ་རྗེ་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བྱོལ་སོང་འགྲོ་འདུལ་གུ་རུ་མི་བསྐྱོད་པ། ཡི་དྭགས་འགྲོ་འདུལ་གུ་རུ་འོད་སྣང་དཔལ། དམྱལ་བའི་འགྲོ་འདུལ་གུ་རུ་ཡེ་སྒྲོལ་དཔལ། ངན་སོང་དོང་སྤྲུགས་དྷརྨ་བུདྡྷ་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་དང་ཞི་བའི་འགྲོ་བ་མཐའ་དག་ཀུན། མ་ནོར་ལམ་ཞུགས་ལྟ་ལོག་གྲུབ་མཐའ་འཇོམས། སྲིད་མཐའ་མི་ནུབ་འཕགས་ཡུལ་བདེ་སྐྱིད་ཀུན། བདུད་དགྲ་དཔའ་བོ་སིང་ཧ་ཤ་དྷ་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ལོག་པའི་གྲུབ་མཐའ་མ་ནོར་ལམ་དུ་ཞུགས། སྐལ་ངན་བདུད་དང་མུ་སྟེགས་ངན་སྔགས་དང་། མངོན་ཞེན་མཐུ་རྩལ་ཧོ་ཧོ་ཕེ་དགྲ་ལས། གནམ་ལྕགས་བར་གྱི་བདུད་འདུལ་དབང་ཕྱུག་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བསྟན་པ་མཐའ་རྒྱས་མེ་ཏོག་ཆར་པ་འབབ། རྫུ་འཕྲུལ་ཐོགས་མེད་མཚོ་ཆེན་མེ་རུ་བཞུ། མཐུ་རྩལ་ནུས་པས་གསེར་གྱི་ས་གོང་བསྲེགས། བདུད་ཀྱི་གཤེད་མ་ཕྲིན་ལས་བདག་ཉིད་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཟ་ཧོར་མེས་བསྲེགས་མ་འཇིགས་སྡིག་ཀུན་བྲལ། རྒྱལ་པོའི་ཤམ་བུ་ལྷ་ལྕམ་ཤཱཀྱ་ཡི། མ་ར་ཏི་ཀ་ཚེ་ཡི་སྒྲུབ་པ་མཛད། གྲུབ་བརྙེས་ཚེ་བདག་པདྨ་འབྱུང་གནས་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཐའ་འཁོབ་རྒྱལ་པོའི་ཆོས་སྐྱོང་མཁའ་ལ་ལྡིང་། མུ་སྟེགས་སློབ་དཔོན་བརྟུལ་ཞུགས་ནུས་ཚད་བྲལ། ཡ་མཚན་མཛད་པ་བསམ་ཡས་མཐའ་ལས་འདས། རྩོད་བྲལ་འགྲོ་འདུལ་ཕྱོགས་ལས་རྣམ་རྒྱལ་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨུ་རྒྱན་ཡུལ་གྱི་བདུད་བཞི་མཐའ་སྐྱོང་ཞིང་། ཐེ་ཚོམ་དགོངས་སེལ་མེ་དཔུང་མཚོ་རུ་བཞུ། རྒྱལ་བློན་འབངས་འཁོར་བླ་མེད་ས་མཆོག་ཕྱིར། འགྲོ་འདུལ་མངོན་པར་བྱང་ཆུབ་ཆེན་པོ་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་བབ་གདུལ་བྱ་འདུལ་བའི་དོན་དགོངས་ནས། བོད་ཡུལ་ཞལ་གཟིགས་བལ་པོའི་མཚམས་སུ་བྱོན། རྫུ་འཕྲུལ་སོ་ལྡན་ཕ་ཝང་བར་སྣང་གཤགས། རྡོ་ལ་མེ་འབར་ས་ལ་རྡོ་མེ་བཞུ། རྫུ་འཕྲུལ་ཐོགས་མེད་པདྨ་འབྱུང་གནས་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྟོབས་ཆེན་བདུད་ཀྱི་ཆོ་འཕྲུལ་ངན་པའི་རྩལ། ཕྲིན་ལས་ཕུར་པའི་སྐུ་བཞེངས་བསྒོ་བ་ལོ། རྫུ་འཕྲུལ་མཚོ་ལ་མེ་འབར་ཧཱུྃ་སྒྲ་ལྡིར། ཁྲག་འཐུང་མ་རུངས་བདུད་བཞིའི་གཡུལ་རྒྱལ་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ལྕམ་དྲལ་མ། གསང་བའི་ཕྱག་རྒྱ་བཞི། ཡང་དག་ཐུགས་ཀྱི་ལྷ་ཚོགས་ཤར་གསལ་ཐུབ། རྡོ་རྗེ་ཏིང་འཛིན་དྲིལ་བུ་གསུང་སྙན་ལོངས། མཐུ་རྩལ་སྟོབས་ལྡན་བདུད་འདུལ་དྲག་པོ་ལ། གསོལ་བ་འདེབས་སོ། ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཡང་ལེ་ཤོད་དུ་དཀྱིལ་འཁོར་ཤར་བྱས་ནས། བཻ་རོ་ལ་སོགས་དགེ་སློང་རྣམ་བཞི་ལ། དཔལ་ཆེན་ཡང་དག་ལྷ་ཚོགས་དངོས་གྲུབ་བརྙེས། ཏིང་འཛིན་མི་གཡོ་ཀ་མ་ལ་ཤ་ལ། གསོལ་བ་འདེབས་སོ། ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དཔལ་མོ་དཔལ་དང་གངས་དཀར་ཤ་མེད་སོགས། བོད་ཡུལ་སྨན་ལྗོངས་ཐམས་ཅད་དམ་ལ་བཏགས། དྲེགས་པ་འདྲེ་སྲིན་ཐེ་རོང་ལ་སོགས་པའི། དགྲ་བཙན་མཐུ་ཆེན་དམ་བཏགས་པས་འབྱུང་ལ། གསོལ་བ་འདེབས་སོ། ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བོད་ཡུལ་ཤཱཀྱ་རྒྱལ་པོའི་བསུ་མ་བྱེད། རང་ཐོག་ང་ཆེ་ཞལ་ལོང་ན་བཟའ་སྲིད། བཤམས་པ་ངོ་མཚར་མཆོད་རྟེན་རྣམ་ལྔ་བཞེངས། ཡ་མཚན་མཛད་འཕྲུལ་པདྨ་འབྱུང་གནས་ལ། གསོལ་བ་འདེབས་སོ། ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྒྱལ་པོའི་ཕོ་བྲང་གསེར་ཁྲི་ས་འོག་སྟེང་། སྐུ་ནི་གཟི་བརྗིད་རི་རྒྱལ་ལྷུན་གྱིས་བཞུགས། རྒྱལ་བཙུན་མོ་འབངས་འཁོར་བུ་མོ་ཡི། ཞབས་ཀྱི་མཆོག་གྱུར་སློབ་དཔོན་པདྨ་ལ། གསོལ་བ་འདེབས་སོ། ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བོད་ཡུལ་ཆོས་རྒྱལ་གསུམ་གྱི་ཞིང་ས་ལ། མངའ་བདག་དགོངས་བཞེད་གསང་འདུས་གཙུག་ལག་ཁང་། དབུ་རྩེ་རིམ་གསུམ་ཆོས་འཁོར་གླིང་རྗེ་གསུམ། བསྟན་པའི་སྲོལ་འཛུགས་སློབ་དཔོན་པདྨ་ལ། གསོལ་བ་འདེབས་སོ། ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྐུ་གསུང་ཐུགས་རྟེན་ལྕགས་རི་རྒྱན་བཀོད་ཀྱི། མཐའ་ཞིང་ཞིམ་པའི་རབ་གནས་བཀྲ་ཤིས་མཛད། ངོ་མཚར་རྣམ་ལྔ་མཆོག་དམན་མཐུན་སྣང་གྲུབ། བསྟན་གྱི་མཆོག་གྱུར་ཨོ་རྒྱན་པདྨ་ལ། གསོལ་བ་འདེབས་སོ། ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁན་ཆེན་པདྨ་ལོ་ཙཱ་པཎ་གྲུབ་རྣམས། ཞལ་འཛོམས་བཀའ་བསྡུས་མདོ་སྔགས་རྒྱུད་སྡེ་ཚོགས། མཐའ་འདུལ་ཡང་འདུལ་བསྟན་པའི་སྒྲོན་མེ་སྦར། བོད་ཡུལ་འགྲོ་བའི་གཉེན་གཅིག་པད་འབྱུང་ལ། གསོལ་བ་འདེབས་སོ། ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། གཡས་པའི་གྲལ་ལས་ཆུ་སྟོན་མ་དྲོས་འགྲམ། ཀླུ་གཉན་དམ་བཏགས་ཟླ་བཤོལ་དམ་ལ་ཐོངས། ཧས་པོ་རི་རྩེར་སྡེ་བརྒྱད་དམ་ལ་བཏགས། མཐུ་རྩལ་སྟོབས་ལྡན་པདྨ་དྲག་པོ་ལ། གསོལ་བ་འདེབས་སོ། ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཆིམས་ཕུར་སོ་བདག་སྡེ་གསུམ་དམ་ལ་བཏགས། དབུ་རྩེ་གནས་སུ་པད་དཀར་དམ་ལ་བཏགས། མགུ་ལྷ་སྐད་སྙན་ཤེས་པ་ལ་སོགས་པའི། དྲེགས་པ་ཀུན་འདུལ་པདྨ་ཁྲག་འཐུང་ལ། གསོལ་བ་འདེབས་སོ། ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཆིམས་ཕུ་སྐད་ཚང་བཀའ་བརྒྱད་སྒྲུབ་པ་མཛད། རྗེ་འབངས་རྣམས་ལ་བཀའ་བབས་དངོས་གྲུབ་གནང་། ཟབ་དོན་མཆོག་ཐུན་གདམས་པ་དུ་མ་བསྟན། སྐལ་ལྡན་མཆོག་གི་ཐུགས་མཆོག་པད་འབྱུང་ལ། གསོལ་བ་འདེབས་སོ། ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཁྲ་འབྲུག་ལ་སོགས་གནས་ཆེན་25ལ། ཕྱི་ནང་གསང་བ་ཡང་གསང་སྒྲུབ་ལུང་བསྟན། སོ་སོའི་བཀའ་བཞིན་སྒྲུབ་པའི་དངོས་གྲུབ་ཐོབ། སྨིན་གྲོལ་མཆོག་སྩོལ་ཨོ་རྒྱན་པདྨ་ལ། གསོལ་བ་འདེབས་སོ། ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ནམ་མཁའི་སྙིང་པོ་ཡང་དག་སྒྲུབ་པ་བརྙེས། སངས་རྒྱས་ཡེ་ཤེས་སྤྱན་གྱིས་སྒྲུབ་པ་བརྙེས། རྒྱལ་བ་མཆོག་ཡོན་རྟ་མགྲིན་སྒྲུབ་པ་བརྙེས། སྐལ་ལྡན་རྗེས་བཟུང་ཨོ་རྒྱན་པདྨ་ལ། གསོལ་བ་འདེབས་སོ། ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མངའ་བདག་རྒྱལ་པོའི་ཆེ་མཆོག་སྒྲུབ་པ་བརྙེས། འགྲོ་མགོན་དཔལ་ཡེ་མ་མོའི་སྒྲུབ་པ་བརྙེས། དཔལ་གྱི་སེང་གེ་མཆོག་ཏུ་སྒྲུབ་པ་བརྙེས། འབྱོར་ལྡན་རྗེས་བཟུང་ཨོ་རྒྱན་པདྨ་ལ། གསོལ་བ་འདེབས་སོ། ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བཻ་རོ་ཙ་ནའི་དྲག་སྔགས་གྲུབ་པ་བརྙེས། གཡུ་སྒྲ་སྙན་པོ་སྐྱེ་མེད་རྟོགས་པ་ལྡན། ལྡན་མ་རྩེ་མོ་མི་བརྗེད་གཟུངས་རྣམས་ཐོབ། ནུས་ལྡན་རྗེས་བཟུང་ཨོ་རྒྱན་པདྨ་ལ། གསོལ་བ་འདེབས་སོ། ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཡེ་ཤེས་མཚོ་རྒྱལ་ཕུར་པའི་གྲུབ་པ་བརྙེས། བསྐལ་པ་དཔག་ཚད་གཞལ་ཡས་ཁང་འདྲེན་ཆེན། ཤུབ་བུ་པ་སེང་ཆོས་ཅན་དུ་འདུག་རིགས་ལྡན་རྗེ་བཟང་ཨོ་རྒྱན་པདྨ་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དཔལ་གྱི་དབང་ཕྱུག་མངོན་སྤྱོད་ཐོགས་མེད་འགྲུབ། ཆོས་སྐྱོང་ལོ་ཙཱའི་ཞབས་གདན་མཁའ་ལས་བཟུང་། མ་ཐོགས་རིན་ཆེན་ཕ་ཝང་སྲས་སུ་གསོལ། ལས་ཅན་རྗེ་བཟང་ཨོ་རྒྱན་པདྨ་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དཔལ་གྱི་རྡོ་རྗེ་རི་བྲག་ས་མཐར་སྒྲོལ། སྣ་ནམ་བདུད་འཇོམས་གནས་ཡུལ་ཞིང་ཀུན་བསྒྱུར། དྲན་པ་ནམ་མཁའི་བྱ་སྒྲོ་ངོས་སུ་བཀོད། དགོངས་བརྒྱུད་བཀའ་གཏེར་ཨོ་རྒྱན་པདྨ་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སོག་པོ་ལྷ་པ་སྟག་མོ་ཉ་ནས་འཛིན། ཏིང་འཛིན་བཟང་པོ་ཡེ་ཤེས་འོད་སྐུར་བཞེངས། རྒྱལ་བའི་བློ་གྲོས་རང་ལུགས་གསེར་དུ་བསྒྱུར། བརྡ་བརྒྱུད་མཆོག་སྩོལ་ཨོ་རྒྱན་པདྨ་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྒྱ་ནག་སྐུ་སྨད་རྫུ་འཕྲུལ་ངག་དབང་ཐོབ། ཡེ་ཤེས་དབྱིངས་ཉིད་མཁའ་སྤྱོད་གནས་སུ་གཤེགས། སྣ་ནམ་ཡེ་ཤེས་མཁའ་ལ་བྱ་ལྟར་ལྡིང་། བྱིན་རླབས་མངོན་སུམ་སྨིན་མཛད་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འོ་བྲན་དབང་ཕྱུག་ཉ་ལྟར་མཚོ་རུ་གཤེགས། དཀོན་མཆོག་འབྱུང་གནས་སྡིགས་མཛུབ་ཐོག་ཆེན་ཕབ། རྒྱལ་བ་བྱང་ཆུབ་མཁའ་ལ་སྐྱིལ་ཀྲུང་བཞུགས། སྨིན་གྲོལ་མཆོག་སྩོལ་ཨོ་རྒྱན་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཆོས་འཁོར་ཕོ་བྲང་ཆེན་པོ་ཡ་མ་ལུང་། སྐུ་གསུམ་བླ་མའི་ཐུགས་རྗེས་སྒྲུབ་པར་མཛད། ཡ་བའི་ཁྲ་འབྲུག་ཤེལ་བྲག་གཡང་རྫོང་སོགས། ཡོན་ཏན་སྒྲུབ་པ་མཐར་ཕྱིན་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྦས་གནས་ཆོས་འཁོར་གཙུག་ལག་གནས་རྣམས་སུ། བཀའ་དགོངས་ཕུར་གསུམ་བཀའ་འདུས་རྒྱ་མཚོ་སོགས། སྒྲུབ་པ་མཐར་ཕྱིན་སྐལ་ལྡན་སྨིན་གྲོལ་མཛད། འགྲོ་བའི་སྐྱབས་གཅིག་ཨོ་རྒྱན་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། གདུལ་བྱའི་ཞིང་མཉམ་བོད་ཡུལ་མཐའ་ཡས་ན། པདྨའི་སྤྲུལ་པས་དུས་ཀྱི་ཞབས་ཀྱིས་བཅགས། བསྟན་པ་མི་ནུབ་ཤིང་བུ་རབ་གནས་ཀྱི། མཛད་པ་མཐར་ཕྱིན་ཨོ་རྒྱན་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མངའ་བདག་སྨིན་གྲོལ་བཀའ་དྲིན་གཏང་རག་ཏུ། མཚོ་རྒྱལ་གཙོར་བྱས་འཁོར་འབངས་དུ་མས་འབུལ། གསང་སྔགས་བསྟན་དར་རྟེན་འབྲེལ་ཕུན་སུམ་ཚོགས། དུས་གསུམ་ཀུན་མཁྱེན་ཨོ་རྒྱན་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཁྲོམ་བཟའ་གཙོར་བྱས་བཙུན་མོ་མཆེད་ལྔ་ལ། ཡོ་ག་གསུམ་གྱི་དགོངས་འགྲེལ་སྨིན་གྲོལ་གདམས། ཕྱི་ནང་གསང་བ་ཡང་གསང་དོན་ཁྲིད་ཀྱི། གསང་སྤྱོད་བླ་མེད་དོན་སྟོན་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མན་ངག་གནད་དང་རྟེན་འབྲེལ་དུས་གཟིགས་ནས། ཀ་ལ་སིདྡྷི་བཀྲ་ཤིས་ཆོས་འབྲེལ་དང་། པདྨ་གསར་སོགས་རིགས་ལྡན་དུ་མ་ལ། མཆོག་གི་ས་ནས་གཙོ་མཛད་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཇི་སྲིད་སྲིད་མཚོའི་འགྲོ་རྣམས་མངོན་རྫོགས་པ། བླ་མེད་ཕྱི་ནང་གསང་བ་ཡང་གསང་གི། རྒྱུད་སྡེ་འབུམ་ཕྲག་60་ས་ཡ་སྟེ། ཐབས་མཁས་གཏེར་གྱི་གཞུང་མཛད་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཡ་བའི་སྒྲུབ་གནས་བཞི་ལ་སྔགས་སྡེ་བཙུགས། གཏེར་མཆོག་གཙུག་ལག་བཞི་ལ་སྒྲུབ་སྡེ་བཙུགས། སྦས་གནས་བཞི་ལ་མཆོག་གི་གསང་སྤྱོད་སྤེལ། ཐབས་མཁས་འགྲོ་རྣམས་འདུལ་མཛད་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཕྱོགས་བཞིའི་བྲག་ལ་མི་འགྱུར་ཕྱག་རྒྱས་བཞག་བྲག་ཕུག་མཚོ་ཆེན་བཞི་ལ་ཕྱག་རྒྱས་བཞག་གཏེར་གྱི་གནས་མཆོག་བཞི་ལ་སྐུ་རྒྱས་བཞག་བཀོད་པ་མཐར་ཕྱིན་འགྲོ་འདུལ་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། གནས་ཡུལ་དུར་ཁྲོད་རྒྱལ་བ་ཀུན་འདུས་ནས། སྨིན་གྲོལ་བདུད་རྩི་མྱོང་གྲོལ་དུ་མ་ཡི། སྐུ་གསུང་ཐུགས་དང་ཡོན་ཏན་ཕྲིན་ལས་ཀྱིས། མ་འོངས་འགྲོ་བའི་དོན་དགོངས་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ལྷ་དང་དང་ནི་སྐུ་ཚབ་25་དང་། ཞི་རྒྱས་དབང་དྲག་སྒྲུབ་རྫས་སྒྲུབ་རྟེན་སོགས། དུ་མ་སོ་སོར་མ་འོངས་དོན་དུ་སྦས། ལས་ཅན་འགྲོ་བའི་དོན་གཉེར་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཁ་དོག་རིགས་ལྔ་རང་རང་ཤོག་སེར་ལ། ལས་ཚོགས་སོ་སོ་རིན་ཆེན་སོ་སོ་ཡི། ཡིག་རིགས་མི་གཅིག་དུ་མ་བཀོད་པ་འདི། མི་འགྱུར་དུས་རྟག་བརྡ་སྦྱོར་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྩི་ཤིང་སྨན་འབྲས་ཡོ་བྱད་སྣ་ཚོགས་ལ། ཤོག་རིགས་སྣ་ཚོགས་རིན་ཆེན་ཚར་སྣ་གིས། ཁ་གཞུང་ལུང་གཞུང་ཡང་གཞུང་སྙན་གཞུང་སོགས། མ་འོངས་རིག་འཛིན་ལས་བསྐུལ་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཉེ་འདུས་རིག་འཛིན་འགྲོ་བ་འདུལ་བའི་ཚེ། མཐའ་བཞིའི་ཡུལ་སྣ་བོད་ཡུལ་དབུས་སུ་སྟེ། སྡིག་སྦྲུལ་ནག་མོའི་སྣ་འདྲེན་རུ་སྣ་ཁྲིད། ཆོས་རྒྱལ་གསུམ་གྱི་གདུལ་ཞིང་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མངའ་བདག་གདུང་ཐག་གཏད་དུས་མ་ངེས་མཐོར། གསོ་སྦྱོང་སྔགས་ཀྱི་ཕྱག་རྒྱས་མ་ནོར་ཙམ། དུས་གསུམ་རྒྱུད་དུ་ཁྲིམས་ལྡན་ཉིན་སྐར་དང་། དཔོན་མོ་མཉམ་གཟིགས་ཤར་གྱི་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བསླབ་གསུམ་གཙུག་རྒྱན་ཁྲིམས་ཤིང་མ་དར་ལྡན། དགེ་འདུན་བར་ཆད་མེ་འཁྲུག་མཚོན་ཁར་འཆི། ཕ་མ་ཟླ་གྲོགས་སྣང་མེད་ཁྲིམས་མཚོན་ཙམ། མགོན་མེད་ཞབས་ཀྱི་བླ་མ་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མ་སེར་མདངས་ཉམས་གོས་ངན་རེ་བ་སྐྱོ། སྔགས་པ་ཕལ་ཆེར་སྤྱོད་པ་འཆོར་པོ་ཤོད། ཡ་མ་མགྲོན་དོར་ཤ་ཁྲག་ཤིང་འབྲས་ངན། ཞབས་གྲྭ་རྟེན་འབྲེལ་མགོན་གྱི་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མི་ནག་ཤོད་ལོ་ནག་པོ་བདུད་ཀྱི་ལམ། དགེ་བཅུའི་ཁྲིམས་ཤིག་མི་དགེའི་ལས་ལ་བརྩོན། དགེ་འདུན་ཧོར་གྱི་གཙུག་ལག་ཁྲིམས་ར་བཀོད། དུས་སྙིགས་རྒོལ་བ་ཀུན་འཇོམས་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲོག་བདག་འཁྲུགས་པས་དུས་མིན་འགྲོ་སྲོག་ལེན། ལྷ་སྲིན་འཁྲུགས་པས་ཁ་ལྷོ་ཟིན་ནས་དར། ས་བདག་འཁྲུགས་པས་འདྲེ་བྲན་དགྲ་ཁྲིམས་འབྱུང་། དུས་སྙིགས་འཇིགས་པ་ཀུན་སྐྱོབ་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བསྟན་པ་སྤྱི་ལ་ལོག་པའི་གྲུབ་མཐའ་མང་། ནང་འཁོན་རུ་གཟའ་ཆགས་སྡང་མཚོན་ཆ་བཟློག། བར་མའི་གསོ་སྦྱོང་སྔགས་ཀྱི་ཁྲིམས་རྣམས་ཆོད། བསྟན་འགྲོའི་ཉམས་ཆག་ཨོ་རྒྱན་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དགེ་བཤེས་ཁྱིམ་ཐབ་སྔགས་པའི་དུས་མཆོད་གཏོར། ཞལ་གདོང་གསུང་སྒྱོགས་བཙུན་མའི་སྲི་བོ་གསོད། དུས་མཐའི་འགྲོ་ལ་བརྩེ་གཟིགས་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཧོར་ཟླ་དྲུག་པའི་ཚེས་10་སྒོ་ཤེས་ཚོགས། སྐུ་འཁྲུངས་འགྲོ་འདུལ་རྣམ་རོལ་མཚན་དཔེའི་རྒྱན། རྒྱལ་ཟླ་ཨིནྡྲ་བོ་དྷི་མངའ་གསོལ་བའི། ཐབས་མཁས་རྒྱལ་བསྟན་སྐྱོང་མཛད་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཆུ་ཟླའི་ཚེས་10་བསིལ་ཚལ་དུ་བཞུགས་ཞུ། དབོ་ཟླའི་ཚེས་10་བྱ་ཁྱུང་ཚ་དུ་གཤེགས། ནག་ཟླའི་ཚེས་10་ཟ་ཧོར་རྒྱལ་ཁམས་འདུལ། སྤྱོད་པ་མཐར་ཕྱིན་ཨོ་རྒྱན་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ས་ཟླའི་ཚེས་10་ཨོ་རྒྱན་རྒྱལ་ཁམས་འདུལ། མོན་ཟླའི་ཚེས་10་མཐའ་བཞིའི་རྒྱལ་ཁམས་འདུལ། གྲོ་བཞིན་ཟླ་བ་ཟངས་གླིང་རྒྱལ་ཁམས་འདུལ། མཐའ་འཁོབ་འདུལ་མཛད་ཨོ་རྒྱན་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཁྲུམས་ཟླའི་ཚེས་10་སྤྲོ་བྲལ་རྒྱལ་ཁམས་འདུལ། ཐ་ཟླའི་ཚེས་10་ཡང་ལེ་ཤོད་དུ་ཕེབས། སྨིན་ཟླའི་ཚེས་10་བོད་ཡུལ་དབུས་སུ་བྱོན། ཐ་ མཐའ་བཞི་དབང་སྡུད་ཨོ་རྒྱན་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མགོ་ཟླའི་ཚེས་10སེང་བློན་འདུ་བ་ལས། སྤ་གྲོ་སྟག་ཚང་གཏེར་གྱི་གཉེར་གཞུང་བསྒྲགས། གཏེར་རིགས་18མ་འོངས་དོན་དུ་སྦས། བཀའ་དྲིན་འགྲན་བྲལ་ཨོ་རྒྱན་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཕགས་པའི་ཡུལ་ནས་ཞལ་བཞེས་ཆོས་ཀུན་གཟིགས། ལུང་རིགས་བརྡ་སྦྱོར་སྒྲ་སྦྱོར་སྨན་རྩིས་བརྩམས། རིག་པའི་གནས་ཀུན་ཉམས་མྱོང་པཎྜི་ཏ། ཡོན་ཏན་རྒྱ་མཚོའི་གཏེར་གྱུར་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། གནས་ཡུལ་དུར་ཁྲོད་མ་ངེས་སོ་སོའི་མཚན། འབྲོང་བུ་ཧེ་རུ་ཀ་དང་ས་ར་ཧ། མཚོ་ཆེན་འབར་བ་པདྨ་ནག་པོ་པ། མཆོག་གི་གྲུབ་བརྙེས་ཨོ་རྒྱན་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ལྷ་སྲིན་སྡེ་བརྒྱད་ཧོར་སོག་དམག་དཔུང་རློག། སྨན་བླའི་སྐུ་བཞེངས་ནད་རིམས་ཚ་གདུང་འཇོམས། ནོར་ལྷའི་སྐུ་བཞེངས་དབུལ་ཕོངས་རྒུད་པ་སེལ། ཡིད་བཞིན་རེ་སྐོང་ཨོ་རྒྱན་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། གྲོ་ལོད་སྐུ་བཞེངས་ཕ་ནོར་བུ་ལ་སྟེར། གཞི་བདག་དབང་སྡུད་ལྷ་ཆུ་འཕྲང་ལ་སྒྲོལ། ཁྱེད་ཀྱི་དཔའ་བོས་གདུག་པའི་སེམས་ཅན་སྒྲོལ། མཐུ་རྩལ་ཐོགས་མེད་ཨོ་རྒྱན་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འབྱུང་བཞི་ལྷ་མོས་འབྱུང་ལྔའི་འཇིགས་ལས་སྐྱོབས། ཕྱག་རྒྱ་བཞི་ལྡན་བདུད་པོ་ཉེ་ཞོ་སྲུངས། རྡོ་རྗེ་གུར་གྱིས་མཚོན་ཆའི་རིགས་ཀུན་རློག། གང་སྣང་དབང་བསྒྱུར་ཨོ་རྒྱན་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བདག་གི་དུས་སུ་བཅོམ་ལྡན་སྣང་མཐའ་ཡས། བར་དོ་དུས་གསུམ་མཁྱེན་པའི་ཐུགས་རྗེ་ཅན། འཁྲུལ་སྣང་རང་གྲོལ་བདེ་ཆེན་རྒྱལ་པོའི་སྐུ། ཐུགས་རྗེའི་ཕོ་བྲང་ཨོ་རྒྱན་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མ་འོངས་རྩོད་དུས་མདོ་སྔགས་རྗེས་འཛིན་རྣམས། རང་རྒྱུད་ཞི་དུལ་དམན་པའི་སར་ཞུགས་ལ། ཉོན་མོངས་ཚོགས་སྤོང་དམ་པའི་རྗེས་སྒྲུབ་ཤིག། ཤར་དང་ཤེས་རབ་སྣང་མཛད་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བཤེས་གཉེན་བཀའ་དྲིན་བློ་ལྡོག་རྣམ་བཞི་ནི། སོ་སོའི་ཁམས་དབང་དམ་དོན་མན་ངག་གིས། དལ་འབྱོར་ཆུད་མི་ཟ་བར་རབ་བསྐུལ་ནས། མཐར་ཐུག་ལམ་སྣ་འདྲེན་མཛད་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཤེས་བྱའི་གནས་རྣམས་དོན་མཐའ་གཅིག་ཏུ་སྡོམ། རྟོག་གེ་སེམས་ཀྱི་གྲུབ་མཐའི་ལས་མ་ཞུགས། ལུང་རིགས་ཕར་ཕྱིན་གནས་སུ་གོམ་པས་སྦྱོར། མཁས་པའི་གནས་གྲོལ་ཨོ་རྒྱན་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བློ་སེམས་སྣང་བ་འཁོར་འདས་གནས་སུ་ཆོད། སྤྲོས་མེད་དོན་ལ་འཛིན་པའི་བདག་མ་ཞུགས། སེམས་ཀྱི་འཆིང་གྲོལ་སྒོམ་མེད་གཏན་ལ་དབབ། ཕྱག་རྒྱ་ཆེན་པོའི་སངས་རྒྱས་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཁོར་འདས་བློ་ཡི་གཟུང་འཛིན་ཞེན་གྱིས་ནི། ལྟ་བ་མཐའ་གྲོལ་ཡེ་ཤེས་ཚད་ལས་འདས། ཡེ་ནས་རྒྱུ་རྐྱེན་མ་གོས་རྒྱུ་ལས་བྲལ། ལྟ་ལོག་གྲུབ་མཐའ་སེལ་མཛད་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྒོམ་པ་བློ་བྲལ་གཉུག་མའི་རིག་གདངས་ལ། ལྷུན་གྲུབ་སྣང་བ་བཞི་ཡིས་མཚན་པའི་རྒྱན། ཤེས་ཉམས་ཤེས་ཆེན་རྒྱ་ལས་གྲོལ་མཛོད་ཅིག། ལམ་གྱི་གནད་རྣམས་ངོ་སྤྲོད་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྤྱོད་པའི་ཕྱོགས་འདི་ཀུན་གྱི་སྙོམ་མ་འཛིན། པདྨའི་ཞལ་གདམས་མཁན་པོས་མཛད་པ་ལྟར། ཉོན་མོངས་གྲོགས་གཉེན་ཐོ་ཅོ་མ་འདྲེས་ཤིག། དམ་ཚིག་གནས་གྲོལ་གསང་བདག་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཡིད་རིག་སྟོང་འཛིན་ཁ་འབྱམས་མ་ཡིན་ཅིང་། མི་འཁྲུལ་ཞེན་འཛིན་འཆིང་བ་རང་སར་དག། སྣང་བ་མ་འགྱངས་རིག་པའི་རྗེས་ཐོབ་ཅིག། སྤྱོད་པ་དོན་གྲོལ་ཨོ་རྒྱན་པདྨ་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དཔག་མེད་ཕྱུག་པོ་རྒྱལ་བསྟན་གནས་ལ་སྤྲུལ། ངུར་སྨྲིག་གོས་དཀར་མངོན་སྤྱོད་ཞག་སྟོང་བཞུགས། གོང་མའི་རྣམ་ཐར་ཞལ་གདམས་མན་ངག་སྐོར། མ་ལུས་གནས་གྲོལ་པདྨ་འབྱུང་གནས་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། གྲོལ་ལུགས་བཞི་ལྡན་ཐོབ་ལུགས་བདུན་ལྡན་ཚེ། ཁྱད་ཆོས་དྲུག་གི་དགོངས་དོན་མངོན་གྱུར་ནས། ཉག་གཅིག་ཐིག་ལེ་གཞོན་ནུ་བོན་སྐུར་སྨིན། འབྲས་བུ་མཆོག་གི་དོན་འབྱོར་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྐུ་དང་ཡེ་ཤེས་འདུ་འབྲལ་མེད་པའི་ངང་། རྒྱ་གྲོལ་གྲུབ་པ་བྱེ་བ་ཕྲག་བརྒྱ་བརྒྱས། སྲིད་ཞིའི་མཐའ་སྒྲོལ་བར་དུ་འགྲོ་དོན་འབྱུང་། ཞེས་གསུངས་ལྷག་པའི་བླ་མ་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བོད་ཀྱི་འགྲོ་བ་མཆོག་དམན་མཐའ་དག་རྣམས། ཆོས་རྒྱལ་གསུམ་གྱི་ཆོས་ཁྲིམས་བཀའ་མ་འགལ། ཕྲ་རགས་མི་དགེ་སྡིག་པའི་ལས་སྤོང་གསུངས། ཇི་སྲིད་འགྲོ་ལ་དགོངས་མཛད་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཕྱི་མ་བྱང་ཆུབ་ལམ་དུ་དབུགས་དབྱུང་ཕྱིར། གོང་དུ་བཤད་ཀྱང་བཟང་པོའི་ལས་འཕྲོ་མཐུད། མཆོག་གསུམ་མཉེས་བཀུར་དད་གུས་ཅན་དུ་བྱས། འགྲོ་རྣམས་ཐར་ལམ་འགོད་མཛད་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མི་ལུས་ཆུད་ཟོས་མི་དགེ་སྡིག་སྤྱོད་ཅན། རྒྱལ་པོའི་སྟོབས་ཤོར་ནོར་བུ་སྟོར་བ་འདྲ། སྡུག་བསྔལ་ཚོར་སོགས་མྱ་ངན་སྲང་རེ་མཁན། ལོག་པར་འགྲོ་ལ་གདམས་མཛད་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མགོ་ཟླའི་ཚེས་10་ལྷོ་ནུབ་ཤར་ཕྱོགས་པའི། བོན་པོ་ཀུན་གྱི་ཕྱོགས་སྔ་སྙིང་གཏོར་ལྟར། ཅི་བྱ་ཐབས་བྲལ་གོང་ཐང་ལ་ཁ་ཤར། བོད་ཀྱི་ལྷ་གཅིག་བླ་མ་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་ཁང་བ་ཞིག་ལོ་ན་ཡི་སྟེ། གཡའ་བྲག་ཕར་པའི་མཐོང་བའི་སྣང་ཚུལ་ནི། དགྲ་དང་ས་ཡུལ་འཇའ་ཐིག་མེ་མེ་ལོང་། མ་ཚོགས་མཁའ་འགྲོའི་ཞི་བར་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཅང་ཤེས་ཀྱི་ནི་ལྷོ་ནུབ་མཁའ་ལ་གཤེགས། མ་ཚོགས་མཁའ་འགྲོའི་ཟླ་དཀར་སྣ་ཚོགས་གསོལ། བོད་ཀྱི་རྗེ་འབངས་ཤུལ་ལུས་ཐམས་ཅད་ཀྱི། ལྷ་གཅིག་བླ་མ་པདྨ་འབྱུང་གནས་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཉ་མ་འོ་དོད་དྲན་ཉམས་ས་ལ་འཇིགས། གུ་རུའི་སྐུ་ལ་བརྩེ་བའི་ཞལ་ཞིག་གཟིགས། མྱ་ངན་སྤངས་ནས་དད་གུས་གསོལ་ཐོབ་གསུངས། བོད་ཡུལ་མུན་སེལ་སྒྲོན་མེ་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མུ་སྟེགས་བཙན་པོ་མཚོ་རྒྱལ་གཙོ་བྱས་པའི། སྐྱེལ་མ་གུ་རུ་མི་མངོན་ཞིང་ནས་ནི། མགོན་མེད་དྭ་ཕྲུག་ཡ་དོ་ལ་སངས། གཏན་གྱི་སྐྱབས་གནས་ཨོ་རྒྱན་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མ་ཧཱ་གུ་རུ་རྔ་ཡབ་གླིང་ཞིག་ན། བོད་ཀྱི་ཡུལ་དུ་མུན་པའི་བསྐལ་པ་འདྲ། སྐྱབས་བྲལ་མགོན་མེད་བོན་འབངས་ཐུགས་རྗེས་གཟིགས། ཚེ་རབས་གཏན་གྱི་སྐྱབས་གནས་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། གུ་རུའི་500་དུས་ཀྱི་མཐའ་མ་རུ། བོད་ལ་ཐུགས་རྗེས་སྔར་ལས་ལྷག་མི་འབྱུང་། དེ་བཞིན་མཛད་ཚུལ་རྣམ་ཐར་དྲིན་དྲན་ནས། སྙིགས་དུས་འགྲོ་བའི་སྐྱབས་མཆོག་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཡར་མར་ཚེས་10་དུས་ཀྱི་མཆོད་པའི་སྐབས། རྩེ་གཅིག་དད་གུས་གསོལ་བ་ང་ལ་ཐོབ། གནངས་རེ་དགོངས་རེ་བོད་ཀྱི་དོན་ལ་བྱོན། ཕྱིན་ཆད་ཤེས་ཡོད་མི་མངའ་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དད་མོས་ལས་དང་རྒྱུ་འབྲས་དམ་ཚིག་ལྡན། བསླུ་མེད་དཀོན་མཆོག་ཉེ་གནས་ཞབས་དྲུང་བསྟེན། དེ་དག་རྣམས་ཀྱི་ལྷག་པའི་ལྷ་ང་ཉིད། སྐལ་ལྡན་ཐར་ལམ་སྟེགས་བུ་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཞེས་གསུངས་གུ་རུ་ཉི་ཁྲི་མཚམས་སུ་གཤེགས། རྟ་གདོང་རྒྱལ་པོ་བོད་ཀྱི་མི་རྣམས་ཀུན། ཉམ་ང་མ་སོང་བཞུགས་སོ་མཚན་ནས་སྨོས། འགྲོ་ལ་བརྩེ་བས་ཉེར་དགོངས་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མ་ཧཱ་གུ་རུས་བོད་ཡུལ་ཤར་ཕྱོགས་ནས། དད་ལྡན་བུ་གཅིག་རྗེ་འབངས་ཐམས་ཅད་ཉོན། དེ་ནས་བཟུང་སྟེ་འགྲོ་རྣམས་བྱང་ཆུབ་བར། གཤེགས་བཞུགས་མི་མངའ་འཚོ་བྱེད་རྡོ་རྗེ་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྐུ་གསུང་ཐུགས་དང་ཡོན་ཏན་ཕྲིན་ལས་ཀྱིས། ཨོ་རྒྱན་སྤྲུལ་པ་རྣམ་ཀུན་རྒྱུན་མི་ཆད། དད་གུས་གསོལ་བ་ཐོབ་དང་ཉེ་རིང་མེད། འདིར་བཞུགས་མི་མངའ་མ་ཧཱ་གུ་རུ་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཚོ་རྒྱལ་ཉིད་ཀྱིས་བོད་ཡུལ་བསྟན་འགྲོའི་མགོན། བླ་མ་མི་བཞུགས་ལྷོ་ནུབ་ཞིག་ན་ཡང་། བདག་སོགས་བོད་འབངས་བསྟན་དང་འགྲོ་བ་ལ། ཐུགས་རྗེས་རྟག་ཁྱབ་སྐྱོངས་ཤིག་པདྨ་འབྱུང་། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དར་གོང་ཤོད་པ་གནས་ཀྱི་བོན་བདུན་དང་། གེ་སར་ཁྲོ་ལོ་འགྲོ་ཀུན་སྐྱེ་མདོ་སོགས། བྱིན་རླབས་དངོས་སུ་སྨིན་པའི་བཀའ་དྲིན་ཞུ། དངོས་གྲུབ་མཆོག་སྩོལ་ཨོ་རྒྱན་པདྨ་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྣམ་ཐར་སྙིང་པོ་དོན་བསྡུས་དང་འབྲེལ་ནས། འགྲོ་རྣམས་འཇིགས་སྐྱོབ་ཉེས་སེལ་གསོལ་བཏབ་འཚལ། བར་ཆད་ཀུན་སེལ་བསམ་དོན་མྱུར་འགྲུབ་ཕྱིར། ཐོས་གྲོལ་འགྲོ་ལ་དགོངས་མཛད་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བཞེས་ལ་བཀའ་དྲིན་རྟག་ཏུ་ཐུགས་རྗེ་ཅན། ཉམ་ང་ཁྱེད་ནར་ཞབས་ནས་མགོན་གཅིག་པུ། མཚན་ནས་འབོད་ཅིང་གསོལ་བ་སྙིང་ནས་འདེབས། དད་མོས་ཐུགས་བསྐྱེད་དགོངས་མཛད་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། གུ་རུའི་ཞལ་ནས་ཡེ་ཤེས་མཚོ་རྒྱལ་མ། རྣམ་ཐར་དོན་བསྡུས་ཉམ་ང་རང་གྲོལ་འདི། ཀ་དག་ཀློང་བྱུང་མི་ཤིགས་དཀར་ཆ་ཐོབ། དུས་མེད་རྟག་ཏུ་མགོན་མཛད་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཆོས་ཉིད་ཀློང་དུ་མི་འགྱུར་ཕྱག་རྒྱའི་གདངས། རྗེ་འབངས་གྲོགས་ཀྱི་བྱིན་རླབས་ལྷ་སྲས་འདི། མ་འོངས་ལས་ཅན་བུ་ལ་རྒྱ་ཡིས་བཏབ། ལས་འཕྲོ་དོན་གཟིགས་པདྨ་འབྱུང་གནས་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཕྱི་རབས་བོན་འབངས་ཉམ་ངའི་མནར་བའི་ཚེ། བྱིན་རླབས་མཆོག་གྱུར་བདུད་དགྲ་བདེ་ལ་བཀོད། ཨོ་རྒྱན་ང་ཡི་རྣམ་ཐར་འབྲི་ཀློག་ཙམ། འདི་ཕྱིའི་སྡུག་བསྔལ་ཀུན་སྐྱོབ་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྐུ་གསུམ་དགོངས་པ་མངོན་གྱུར་ཆོས་ཀྱི་སྐུ། མཆོག་གསུམ་བདེན་པ་མཆེད་པའི་ལོངས་སྤྱོད་རྫོགས། རྩ་གསུམ་གདུལ་བྱ་མཐར་ཕྱིན་སྤྲུལ་པའི་སྐུ། ཀུན་འདུས་བདག་ཉིད་ཨོ་རྒྱན་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་བཞིའི་འགྲོ་ལ་ཐུགས་རྗེ་རྒྱུན་ཆད་མེད། འདི་ཕྱི་བར་དོ་ཚེ་རབས་ཐམས་ཅད་དུ། སྐུ་གསུང་ཐུགས་ཀྱི་མཛད་ཚུལ་རྣམ་ཐར་རྣམས། དྲན་པའི་གདུང་སེལ་ཨོ་རྒྱན་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཉིན་མཚན་དུས་དྲུག་ང་ལ་གསོལ་བ་ཐོབ། སྤྱོད་ལམ་དུས་བསྟུན་གནས་ལྔར་ང་ཉིད་བསྒོམ། རྟོགས་པ་ལོ་རྒྱུས་དུས་ཀྱང་དབང་བཞི་ལོངས། ཐུགས་ཡིད་རོ་གཅིག་འདྲེས་མཛད་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྔ་མ་མ་བསྟེན་ཕྱི་མའི་དུས་མ་སྒུག། ད་ལྟ་མ་བཅོས་ཐུགས་ཡིད་དབྱེར་མེད་བསྲེ། དབང་བཞི་ཅིག་ཅར་ལམ་ལྔ་ས་བཅུ་བགྲོད། ཚེ་གཅིག་རྫོགས་སངས་རྒྱས་མཛད་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སུམ་ཅུ་ཐ་མ་22་པའི་དུས། བོད་ཁམས་དམག་འཁྲུག་རྟ་ཡམས་མུ་གེས་མནར། མདོ་སྔགས་དགེ་འདུན་ཁ་འཁྲུག་བསྟན་བཅོས་མང་། གནས་དུས་མི་གཡོ་མཆོག་སྩོལ་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བར་པ་ཁམས་འཁྲུག་སླར་ཡང་མངོན་ཤེས་གསལ། འབྱུང་པོ་ཁ་འཐོར་ཤིང་འབྲས་དངོས་སུ་རྒྱུག། སྐྱབས་གནས་ཡིད་སྨོན་བློ་གཏད་མི་ཕེར་དུས། དཀའ་ངལ་རྒུད་པ་སངས་མཛད་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཆོས་འདི་བདག་པོ་མདོ་ཁམས་ཤར་ཉག་ཕྱོགས། ང་སྤྲུལ་རྡོ་རྗེ་མཚན་ཅན་འབྱུང་གཏེར་སྟོན། ཉམ་ང་ཀུན་སོང་ཀུན་ལ་བདེ་ལེགས་སྤེལ། ལས་ཅན་དུས་རྟགས་མཆོག་གྲུབ་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་ལྟར་བཀའ་སྩལ་སྐུ་ལྔ་སྣང་མཛད་ནས། མི་མངོན་རིགས་ལྔའི་ཞིང་དུ་གཤེགས་ཚུལ་བསྟན། ད་དུང་རྒྱལ་སྲས་ཉིད་ཀྱིས་བཞུགས་གསོལ་བཏབ། རྡུལ་སྙེད་ཞིང་གི་སྟོན་པ་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མ་ཧཱ་གུ་རུ་ཨོ་རྒྱན་རྡོ་རྗེ་འཆང་། ཉམ་ང་དྲག་པོས་འགྲོ་བ་མནར་བའི་ཚེ། ཐུགས་རྗེ་བྱིན་རླབས་མི་གཡེལ་བདག་སོགས་དགོངས། འགྲོ་བའི་མགོན་མཛད་ཨོ་རྒྱན་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བརྩེ་ཆེན་རྒྱུད་བསྐུལ་སྨིན་གྲོལ་སྩལ་དུ་གསོལ། ཞུས་པའི་ཀརྨ་ཐོད་ཕྲེང་བཀའ་སྩལ་པ། གང་ཐོག་ལ་ནི་ཞལ་བཞེས་བསླུ་བ་མེད། དུས་ལས་མི་གཡེལ་ཨོ་རྒྱན་པདྨ་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨེ་མ་ཧོ། དགོངས་པ་མཁའ་ལྟར་ཁྱབ་བྱེད་པདྨ་འབྱུང་། ཐུགས་རྗེ་གློག་ལྟར་མྱུར་བྱེད་པདྨ་འབྱུང་། ནུས་པ་ཐོག་ལྟར་ཕབ་བྱེད་པདྨ་འབྱུང་། དྲིལ་བུ་སྲོག་ལྟར་ཀརྨ་རཀྵ་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བྱིན་རླབས་སྤྲིན་ལྟར་གཡོ་བྱེད་པདྨ་འབྱུང་། དངོས་གྲུབ་ཆར་ལྟར་ཕོབ་ཅིག་པདྨ་འབྱུང་། མ་རིག་མུན་ལྟར་སོལ་ཅིག་པདྨ་འབྱུང་། བདུད་དགྲ་བདུད་དཔུང་སེང་གེ་སྒྲ་སྒྲོགས་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ལྷ་འདྲེ་གདུག་པ་འདུལ་བྱེད་པདྨ་འབྱུང་། བདུད་བགེགས་རྒྱབ་རྟེན་འཕྲོག་བྱེད་པདྨ་འབྱུང་། ནད་རིམས་དུག་མཚོན་འཇོམས་བྱེད་པདྨ་འབྱུང་། ལས་ངན་རྣམ་སྨིན་འཕྲོག་བྱེད་པདྨ་འབྱུང་། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཕ་རོལ་བྱེད་གཏེ་རློག་བྱེད་པདྨ་འབྱུང་། སྡེ་བརྒྱད་དལ་ཁ་ཆོམ་ཞིག་པདྨ་འབྱུང་། བན་བོན་འོད་སྟོང་རློག་བྱེད་པདྨ་འབྱུང་། ཐོགས་མེད་འཕྲིན་ལས་དབང་སྒྱུར་པདྨ་འབྱུང་། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཇིགས་བྱེད་བར་ཆད་སྲུང་བྱེད་པདྨ་འབྱུང་། དུས་མིན་འཆི་བ་རློག་བྱེད་པདྨ་འབྱུང་། དབུལ་ཕོངས་བཀྲེས་སྐོམ་སོལ་བྱེད་པདྨ་འབྱུང་། ཐབས་མཁས་འགྲོ་བའི་དོན་མཛད་པདྨ་འབྱུང་། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དམག་འཁྲུག་གཡུལ་ངོ་རློག་བྱེད་པདྨ་འབྱུང་། སད་སེར་བཙའ་ཐན་སོལ་བྱེད་པདྨ་འབྱུང་། ནོར་ཕྱུགས་གུད་ཁ་ཞི་མཛོད་པདྨ་འབྱུང་། དགོས་འདོད་མཆོག་སྩོལ་ཡིད་བཞིན་དབང་རྒྱལ་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཟ་བའི་འདྲེ་དགུ་འདུལ་བྱེད་པདྨ་འབྱུང་། ཕུང་བའི་སྲི་དགུ་འདུལ་བྱེད་པདྨ་འབྱུང་། གསད་པའི་གྲི་དགུ་འདུལ་བྱེད་པདྨ་འབྱུང་། གནོད་པའི་གདོན་དགུ་འདུལ་མཛོད་ཁྲོ་བོ་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སེམས་ལ་ངེས་འབྱུང་སྤེལ་བྱེད་པདྨ་འབྱུང་། བློ་ལ་དག་སྣང་སྐྱེད་བྱེད་པདྨ་འབྱུང་། བྱ་བ་ཆོས་སུ་བསྒྱུར་གྱི་པདྨ་འབྱུང་། འདི་ཕྱི་རེ་ལྟོས་ཨོ་རྒྱན་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཚད་མེད་སྙིང་རྗེ་ཤེས་ཀྱི་པདྨ་འབྱུང་། གཟིགས་མེད་གཏད་མེད་བསྟན་གྱི་པདྨ་འབྱུང་། སྡོམ་ལོ་དམ་ཚིག་ཐུབ་མཛོད་པདྨ་འབྱུང་། ཆོས་དབྱིངས་བསམ་དོན་འགྲུབ་མཛོད་པདྨ་འབྱུང་། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཆོས་ཉིད་མངོན་སུམ་མཐོང་མཛོད་པདྨ་འབྱུང་། ཉམས་སྣང་གོང་དུ་འཕེལ་མཛོད་པདྨ་འབྱུང་། རིག་པ་ཚད་ལ་ཕེབས་མཛོད་པདྨ་འབྱུང་། མཐར་ཐུག་ཟད་ས་འཁྱོལ་མཛོད་པདྨ་འབྱུང་། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ལས་ངན་རྣམ་སྨིན་རྐྱེན་ངན་བར་ཆད་སོལ། མི་མཐུན་ཉམ་ང་ལམ་དུས་ཆོ་འཕྲུལ་སྲུངས། ཚེ་དཔལ་གཟི་བརྗིད་མངའ་ཐང་ཡར་ཟླ་བཞིན། མི་ནུབ་གོང་དུ་འཕེལ་མཛོད་པདྨ་འབྱུང་། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཆོས་འདི་འཆད་སྤེལ་འབྲི་ཀློག་ས་ཕྱོགས་ཀུན། དགེ་ལེགས་དཔལ་གྱིས་ཐོབ་ལ་དབང་གྱུར་ནས། ཚེ་འདིར་ལོངས་སྤྱོད་རྫོགས་ལྡན་ལྷར་སྣང་སྟེ། བཀྲ་ཤིས་ཉིན་བྱེད་དབང་པོ་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་སྐད་གསོལ་ཐབ་དད་པའི་ཕུར་ཚུགས་དང་། པདྨ་ང་ཡི་ཐུགས་རྗེ་རྒྱུན་མི་ཆད། བོན་པོ་ཐུགས་རྗེའི་ཡལ་བ་ངས་མི་དོར། ཞལ་བཞེས་དུས་ལ་བབ་བོ་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཞེས་གསུངས་གུ་རུ་མི་སྣང་དབྱིངས་སུ་གཤེགས། དད་ལྡན་ཀུན་ཀྱང་ཉམ་ང་སོང་ནས་ལོག། ལྷ་ལྕམ་མཚོ་རྒྱལ་མི་འགྱུར་དཀར་ཆ་ལྟར། བསྟན་འགྲོའི་སྐྱབས་གནས་མགོན་གཅིག་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྣམ་ཐར་དོན་བསྡུས་ཉམ་ང་རང་གྲོལ་འདི། སྲིད་པ་འཁོར་བ་མྱང་འདས་མ་རྫོགས་པ། འགྲོ་དོན་འབད་མེད་རྟག་པར་འབྱུང་འགྱུར་ཅིག། ཕྲིན་ལས་འཁོར་ལོ་དབང་བསྒྱུར་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མི་ནུབ་གཏེར་གྱི་ཕྱག་རྒྱ་18་བཏབ། མ་འོངས་ལས་ཅན་འགྲོ་བའི་དོན་མཛད་དེ། དགེ་ལེགས་དཔལ་གྱིས་ས་གསུམ་ཡོངས་ཁྱབ་ཤོག། ཡིད་ཅན་འགྲོ་བའི་རེ་སྐོང་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འགྲོ་དྲུག་ལས་སྣང་འཇིགས་པའི་བཙོན་ར་ལས། མ་ནོར་རྡོ་རྗེ་སྙིང་པོའི་ལམ་བགྲོད་དེ། སྲིད་ཞི་གཉིས་མཐའ་འཁོར་བ་རང་གྲོལ་ཤོག། གདོད་མའི་གཏན་སྲིད་ཟིན་མཛད་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འདི་ལྟར་ཉམས་སུ་འཆུག་མེད་གང་སུས་ལེན། མཐའ་གྲོལ་གཞོན་ནུ་བུམ་པ་སྐུ་ཡི་ཀློང་། ཚེ་གཅིག་གདོད་མའི་མགོན་པོ་མངོན་གྱུར་ཤོག། མཚམས་སྦྱོར་མི་བསླུ་མི་མཛད་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དགེ་ཚོགས་མ་ལུས་ཕྱོགས་དུས་བསོད་ནམས་ཀྱིས། བསྟན་འཛིན་ཞབས་བརྟན་བསྟན་པ་མཐའ་རྒྱས་ཤིང་། མདོ་སྔགས་ཡོན་མཆོད་རྟག་ཏུ་བཀྲ་ཤིས་ཤོག། བཀྲ་ཤིས་དགེ་བའི་འབྱུང་གནས་པད་འབྱུང་ལ། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ས་མ་ཡ་ཛྱ་ཛྱ། ཁ་ཐམ་གུ་ཧེ་ད་ཐེ་མེན་དྲ་ལ་ཏམ་དྷརྨ་ཛྙཱ་ན་གུ་ཧེ་ད་ཏུ་ཛྱ། མདོ་སྨད་ཨན་ཆུང་ནམ་མཁའ་ཆོས་རྫོང་གི་བསྟི་གནས་ཟུར་ཟབ་གཏེར་སྒོ་འབྱེད་ཤ་ཉག་པ་ཁོ་བོ་རྒྱལ་བ་ས་གླིང་པ་ལ་བླ་མ་མཚོ་སྐྱེས་རྡོ་རྗེའི་བྱིན་རླབས་ཀྱི་མཚན་མ་མངོན་སུམ་ཐོབ་ནས། གནས་དུས་བརྡ་དོན་རྒྱུ་རྐྱེན་རྟེན་འབྲེལ་ཚོགས་པའི་དུས་སུ་རེ་ཞིག་རྒྱ་མ་གྲོལ་ཀྱང་། ལས་དང་རྐྱེན་གྱི་དབང་གིས་འཇིག་རྟེན་ཆོས་ཉིད་ཀྱི་ཉེར་ལེན་ཉམ་ང་བ་མཐོང་བའི་ཚེ། སྤེལ་བའི་དུས་ལ་བབ་པས། མི་ཤིགས་ཐིག་ལེ་ཆེན་པོའི་ཀློང་ལས་བཏོན་ཏེ། བཀའ་བཟང་རྒྱ་འཕྲུལ་ལེགས་པ་གཏན་ལ་ཕབ་པའི་མཐུས། དུས་ཀུན་བསྟན་འགྲོའི་ཉམ་ང་རྒུད་པ་མ་ལུས་སངས་པའི་རྒྱུར་གྱུར་ཅིག། དགེའོ།